This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་གཉིས་སུ་ཡོད་པའི་གི་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་དེ་རིང་གི་ལས་རིམ་གཙོ་སྐྱོང་པ་བློ་བཟང་ཆོས་འཕེལ་ཡིན། དེ་རིང་ང་ཚོ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ནང་། དེ་རིང་བོད་རྒྱལ་ལོ་2145། རབ་བྱུང་17པའི་ས་ཁྱི་ལོ་ཡི་བོད་ཟླ་3པ་ཚེས་28དང་། ཕྱི་ལོ་2018ལོ་ཡི་གི་ཕྱི་ཟླ་5པ་ཚེས་13། གཟའ་ཉི་མ་གི་ལས་རིམ་ཁག་རྣམ་པ་ཚོ་ལ་འབུལ་དགོས་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་གི་ཐོག་མ་ལ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དབུ་བཞུགས་ཐོག་འཇར་མ་ནི་ནང་ལ་ཡོད་པའི་གི་བོད་མི་རྣམས་ཀྱིས་གི་འཇར་མ་ནི་འོག་མ་གཉིས་ལ་ཐུགས་རྗེ་ལེགས་འབུལ་ཞུས་ཡོད་པའི་སྐོར་གྱི་གནས་ཚུལ་བཅས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ས་ཐོག་ནས་བཏང་བའི་གི་གནས་ཚུལ་ནང་། ལི་ཐང་རྫོང་ས་གནས་རྒྱ་ནག་སྲིད་གཞུང་གིས་རྒྱ་གར་ནས་ཕྱིར་རང་ཡུལ་ལ་ལོག་མཁན་གྱི་བླ་མ་དགེ་བཤེས་ཚོ་ཡིས་མང་ཚོགས་ལ་ནང་ཆོས་སློབ་སྟོན་བྱེད་མི་ཆོག་པ་བཟོས་ཡོད་ལེ་རེད་འདུག་མཐའ་མཇུག་ཏུ་སྤྱི་ཚོགས་ཀྱི་གནད་དོན་གླེང་མོལ་ཞེས་པའི་གི་ལེ་ཚན་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་གི་ལེ་ཚན་བཅས་ལས་རིམ་ཁག་གི་རྗེས་སུ་རིམ་པས་བྱས་ནས་རྣམ་པ་ཚོ་ལ་འབུལ་གི་ཡིན། དེ་རིང་གི་གསར་འགྱུར་ཁག་རྒྱང་སྲིང་འབུལ་གི་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུ་བཞུགས་ཐོག་འཇར་མ་ནི་ནང་ལ་ཡོད་པའི་གི་བོད་མི་རྣམས་ཀྱིས་གི་འཇར་མ་ནི་འོག་མ་གཉིས་ལ་ཐུགས་རྗེ་ལེགས་འབུལ་ཞུས་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་དབང་ནོར་བུ་ལགས་ཀྱིས་གི་གནས་ཚུལ་བཏང་གསལ་ལྟར་ན། ཧྥ་རང་ཧྥོར་ཊི་གྲོང་ཁྱེར་ནང་ལ་ཡོད་པའི་གི་བོད་ཁང་དུ། རྒྱ་སྒོ་བོད་རིགས་ཚོགས་པ་གཉིས་ཀྱི་གི་གོ་སྒྲིག་འོག་བོད་མི་ཡི་ཆབ་སྲིད་དང་སློབ་གསོ། རྒན་གསོ། དགོན་སྡེ་སོགས་ཀྱི་གི་ཐོག་ལ་ལོ་མང་གི་རིང་ནས་རོགས་རམ་གནང་མཁན་མང་དག་ཞིག་ཡོད་པ་རྣམས་ལ་གདན་འདྲེན་ཞུས་པ་བཞིན། འཇར་མན་གྲོས་ཚོགས་ཀྱི་འཐུས་མི་མའིག་བྷུ་རུན་དང་། སི་ཊམ་ཕོར་ཊི་གྲོང་ཁྱེར་སྤྱི་ཁྱབ་གཞོན་པ་ཨོ་ཕོ་བིན་དང་། འཇར་མ་ནི་གི་གསར་འགོད་པ་སྙན་གྲགས་ཅན། ཕྱི་ལོ་1984ལོ་ནས་བཟུང་ད་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གནས་འཕྲིན་དང་བོད་ནང་གི་གནས་ཚུལ་སོགས་ཀྱི་གི་སྐོར་ལ་བཅར་འདྲི་ཐེངས་36ཞུ་མྱོང་ཡོད་མཁན་ཌོག་ཊར་ཧྥ་རན་སི་ཨ་ལི་སི་ཏེ་མཆོག་དང་། བོད་དོན་གྱི་ཚོགས་པ་འདྲ་མིན་གྱི་སྐུ་ཚབ་བཅས་ཀྱི་གི་གནད་ཡོད་ཀྱི་མི་སྣ་30ལྷག་ཙམ་གྱི་འདུ་འཛོམས་ཐོག་འཇར་མ་ནི་འོག་མ་གཉིས་ལ་ལོ་ངོ་60གི་རིང་ལ་བོད་ཐོག་ལ་ཁ་ཞེ་གཉིས་མེད་ཀྱི་རོགས་རམ་གནང་དང་གནང་བཞིན་པ་ལ། བོད་ཁང་ནང་དུ་ཐུགས་རྗེ་ལེགས་འབུལ་གྱི་མཛད་སྒོ་ཞིག་བཙུགས་ཡོད་པ་དང་། སྐབས་དེ་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་གཞིས་བྱེས་གཉིས་ཀྱི་གི་ཚབ་བྱས་ནས་གི་སྤྱིར་འཛམ་གླིང་ཡོངས་ཀྱི་གི་གཞུང་མང་དང་། ལྷག་པར་དུ་འཇར་མ་ནི་འོག་མ་གཉིས་ཀྱི་ལ་ཐུགས་རྗེ་ལེགས་འབུལ་གྱི་གསུང་བཤད་གནང་ཡོད་པ་རེད། So to keep the flame alive is our duty by hoisting Tibetan flags in the different སྲིད་སྐྱོང་མཆོག་གིས་གསུངས་པའི་གི་ནང་དོན་གཙོ་བོ་ནི། ཕྱི་ལོ་1949ལོ་ཡི་གི་ལོ་མཇུག་ཙམ་ནས་རྒྱ་ནག་དམར་ཤོག་ཚོགས་པ་གིས་བོད་ནང་ལ་བཙན་འཛུལ་བྱས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་གི་བཙན་བྱོལ་ནང་ལ་ཡོང་དགོས་བྱུང་ཡོད་པ་དང་། ད་ལྟ་བོད་མི་སྤྱི་འབོར་5000ལྷག་ཙམ་ཡོད་པ་སྐོར་དང་། ད་ལྟ་བོད་མི་ཚོ་བཙན་བྱོལ་ལ་འབྱོར་ནས་གི་ལོ་ངོ་60འཁོར་བའི་གི་སྐབས་དེར། དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་སློབ་ལམ་སྟོན་འོག་འཛམ་གླིང་ས་ཆ་གང་ས་ལ་ཡོད་པའི་གི་བོད་མི་རྣམས་ཀྱིས་གི་རང་རང་སོ་སོ་གནས་ཡུལ་གྱི་གཞུང་མང་གཉིས་ལ་ཐུགས་རྗེ་ལེགས་འབུལ་གྱི་ལས་འཆར་ཞིག་སྤེལ་དང་སྤེལ་བཞིན་པ་རེད་ཅེས་གསུངས་ཡོད་པའི་གི་གནས་ཚུལ་ཐོན་གི། རྒྱ་གར་རྒྱལ་ས་ལྡི་ལི་ནང་གི་རྒྱལ་སྤྱིའི་ལྟེ་གནས་ཁང་དུ་བོད་ཀྱི་གི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཨེ་ཤེ་ཡ་ནང་ལ་རང་དབང་དང་དམངས་གཙོ། ཞི་བདེ་གོང་འཕེལ་གཏོང་ཐབས་ཀྱི་རྒྱལ་སྤྱིའི་བགྲོ་གླེང་ཐེངས་དང་པོ་དེ་ཕྱི་ཟླ་5པ་ཚེས་11ནས་12བར་ཉིན་གཉིས་ཀྱི་གི་རིང་ལ་ཚུགས་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་ཨེ་ཤེ་ཡ་གི་རྒྱལ་ཁབ་12ཐའེ་ཝན་དང་སོག་པོ། ཧོང་ཀོང་། ཝེ་ནམ། མ་ལེ་ཤི་ཡ། ཐའི་ལེན་ཌི། ལྷོ་ཀོ་རི་ཡ། ཧྥི་ལི་པིན། ཉི་ཧོང་། རྒྱ་གར། བལ་ཡུལ། བོད་བཅས་ཀྱི་གི་སྤྱི་དམངས་ཚོགས་སྡེ་ཁག་དང་དམངས་གཙོ་དོན་གཉེར་བ། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་དང་གཞོན་ནུ་ཚོགས་སྡེ་ཁག་གི་སྐུ་ཚབ་30ལྷག་ཙམ་ཞིག་འདུ་འཛོམས་ཐོག་ཨེ་ཤེ་ཡ་གི་རྒྱལ་ཁབ་ཁག་གི་ནང་ལ་རང་དབང་དང་དམངས་གཙོ། ཞི་བདེ་གོང་འཕེལ་ཡོང་བའི་གི་ཐབས་ལམ་གྱི་ཆེད་དུ་ཚོགས་སྡེ་ཁག་གི་དཀའ་ངལ་དང་སོ་སོ་ཡི་བསམ་ཚུལ་དང་ཉམས་མྱོང་སྐོར་གཏམ་བཤད་དང་བགྲོ་གླེང་གནང་ཡོད་པ་རེད་འགི། ཉིན་དང་པོ་ཡི་བགྲོ་གླེང་དབུ་འབྱེད་མཛད་སྒོ་ཡི་ཐོག་སྐུ་མགྲོན་གཙོ་བོ་རྒྱ་གར་གྱི་ཕྱི་འབྲེལ་མི་སྣ་དང་གཞུང་ཚབ་ཟུར་པ་ཨ་ཤོ་ཀ་གིས་གཏམ་བཤད་སྤེལ་པའི་སྐབས། རྒྱལ་ཁབ་སུ་འདྲ་ཞིག་ཡིན་རུང་དམངས་གཙོ་དང་རང་དབང་ཞི་བདེ་གཉིས་ནི་གལ་ཆེན་པོ་ཞིག་ཡིན་པ་དང་། བོད་ལ་མཚོན་ན་འདས་པའི་གི་ལོ་ངོ་60རིང་འགྲོ་བ་མི་ཡི་གི་ཐོབ་ཐང་ཐོག་ལ་བཀག་སྡོམ་ཆེན་པོ་བྱས་ཡོད་པ་སྐོར་གསུངས་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས་གསུངས་ན། ཉིན་གཉིས་ཀྱི་གི་རྒྱལ་སྤྱིའི་བགྲོ་གླེང་ལྷན་ཚོགས་ཀྱི་བརྗོད་གཞི་དེ་ནི་བོད་དོན་དང་འབྲེལ་བ་ཆེན་པོ་ཞིག་ཆགས་ཡོད་སྟབས། ཉིན་གཉིས་ཀྱི་རིང་ལ་ཚོགས་ཞུགས་རྒྱལ་ཁབ་ཀྱི་སྐུ་ཚབ་རྣམ་པ་བར་བགྲོ་གླེང་ལྷན་པོ་གནང་སྟེ། མ་འོངས་པ་ལ་ཕན་ཚུན་མཉམ་རུབ་ཀྱི་ཐོག་ནས་ལས་དོན་ཁག་ག་རེ་གནང་ཐུབ་ཀྱི་ཡོད་མེད་སྐོར་གྲོས་བསྡུར་བྱེད་ནས་ཀྱི་གྲོས་ཆོད་བཞག་རྒྱུ་ཡིན་པ་དང་། འབྱུང་འགྱུར་ཡི་ཚོགས་སྡེ་ཁག་ཕན་ཚུན་བར་འབྲེལ་བ་གཏིང་ཟབ་ཏུ་གཏོང་རྒྱུ་སོགས་ཀྱི་དམིགས་ཡུལ་འཛིན་བཞིན་ཡོད་པ་སྐོར་འགྲེལ་བརྗོད་རྒྱག་གི་ཡོད་པ་རེད། བོད་ནང་གི་རྒྱལ་རོང་དཔལ་ལྡན་བཀྲ་ཤིས་སྒང་དུ་ཇོ་ནང་བསྟན་འགྲོ་ཀུན་ཕན་ལྷན་ཚོགས་ཀྱི་དགོན་པ་66་གི་སྐུ་ཚབ་ཚོགས་འདུ་གནང་པའི་ཐོག་ནས་ཚོགས་ཆེན་ཞིག་ཚོགས་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་གི་བལ་ཡུལ་ནས་གནས་ཚུལ་བཏང་གསལ་ལྟར་ན། དེང་སང་བོད་ནང་གི་རྒྱལ་རོང་དཔལ་ལྡན་བཀྲ་ཤིས་སྒང་དགོན་པ་དུ་ཡོད་པའི་གི་རྒྱལ་བ་ཇོ་ནང་པའི་གི་བསྟན་པའི་བདག་པོ་མཆོག་སྤྲུལ་འགྱུར་མེད་རྡོ་རྗེ་མཆོག་དབུ་བཞུགས་ཐོག་དགོན་སྡེ་ཁག་66་གི་འཐུས་མི་ལྷན་འཛོམས་ཀྱིས་སྤྱི་ཟླ་5་པ་གི་ཚེས་6་ནས་ཚེས་10་བར་ཉིན་གྲངས་བཞི་གི་རིང་ལ་ཇོ་ནང་བསྟན་འགྲོ་ཀུན་ཕན་ལྷན་ཚོགས་ཤིག་ཚོགས་ཡོད་པ་རེད། དེའི་སྐོར་ལ་བལ་ཡུལ་ནང་གི་གནས་བཞུགས་སྤེན་པ་ལགས་ཀྱིས་ངོ་སྤྲོད་གནང་དོན་ལ། ཀུན་ཕན་ལྷན་ཚོགས་དེ་རྒྱལ་རོང་བཀྲ་ཤིས་སྒང་ཇོ་ནང་དགོན་པ་ལ་ཚོགས་རེད་ལ། ཁོང་གིས་བརྗོད་པར་གཞིགས་ན། རྒྱལ་བ་ཇོ་ནང་པ་གི་ཚོགས་ཆེན་ཡིན་རྐྱེན་དུ་དགོན་སྡེ་66་གི་སྐུ་ཚབ་རྣམས་ཚོགས་འཛོམས་ཐོག་ཉིན་བཞི་གི་རིང་ལ་བགྲོ་གླེང་གི་ཚོགས་འདུ་ཞིག་ཚོགས་ཡོད་པ་རེད་ལ། ཚོགས་འདུ་གི་ནང་དོན་གཙོ་བོ་ནི་རིས་སུ་མ་ཆད་པའི་གི་ཆོས་བརྒྱུད་ཁག་ཏུ་མཐུན་ལམ་བྱེད་དགོས་པ་དང་། ལྷག་པར་དུ་རྒྱལ་བ་ཇོ་ནང་པ་གི་བསྟན་པ་དེ་ཉམས་པ་སླར་གསོ་དང་མ་ཉམས་གོང་འཕེལ་གཏོང་དགོས་པ་དང་། དམིགས་བསལ་དུ་ལྷ་ས་ཕྱོགས་སུ་རྒྱལ་བ་ཇོ་ནང་པ་གི་དགོན་པ་མི་ཉུང་བ་ཞིག་ཡོད་པ་དེ་དག་ད་ལྟ་ཡི་ཆ་ལ་ཉམས་ཆག་སུ་འགྲོ་བཞིན་པ་དེ་དག་ད་ལྟ་རྒྱལ་བ་ཇོ་ནང་པའི་གི་བསྟན་པའི་བདག་པོ་རྣམས་ཀྱི་གི་འགན་འཁུར་བའི་གི་ཐོག་ནས་དགོན་སྡེ་དེ་དག་ཉམས་གསོ་བྱེད་དགོས་པ་སོགས་ཀྱི་གི་སྐོར་ལ་བགྲོ་གླེང་བྱུང་ཡོད་པ་རེད་གི། ད་ཐེངས་ཀྱི་ཇོ་ནང་པའི་གི་ཚོགས་ཆེན་དེའི་ཐོག་ལ་ཐུན་མོང་གི་གྲོས་མཐུན་ཁག་11་བཞག་ཐུབ་ཡོད་པའི་གི་གནས་ཚུལ་ཐོན་གི། བྱང་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་རྒྱུ་གི་རྟེན་གཞི་ཁག་མེད་ལུས་བཟོ་རྒྱུ་གི་མཛད་སྒོ་ཞིག་སྤྱི་ཟླ་5་པ་ནང་ལ་ཚུགས་རྒྱུ་ཡིན་པ་དང་། ཡིན་ན་ཡང་རྟེན་གཞི་དེ་མེད་ལུས་ག་དུས་བཟོ་གི་ཡོད་མེད་ཀྱི་ཐོག་ལ་ད་ལྟ་ཡི་ཆ་ལ་དུས་ཚོད་དེ་གཏན་འཁེལ་མེད་པ་རེད། དེ་ཡང་ཕྱི་ཟླ་4་པ་ནང་ལ་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་གི་དཔོན་རིགས་བར་ལ་ཆེས་མཐོ་གི་མཇལ་འཕྲད་དེ་གནང་ཚར་བའི་གི་རྗེས་སུ། བྱང་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་ས་ཡི་རྟེན་གཞི་ཁག་མེད་ལུས་བཟོ་རྒྱུ་ཡིན་པ་སྐོར་ཕྱིར་བསྒྲགས་བྱས་ཡོད་པ་རེད། ཡིན་ན་ཡང་ག་དུས་ལ་མེད་ལུས་བཟོ་གི་ཡོད་མེད་ཀྱི་ད་ལྟ་ཡི་ཆ་ལ་དུས་ཚོད་ཁ་གསལ་མེད་པ་མ་ཟད། ད་རུང་གཙོ་བོ་དེ་གནམ་གཤིས་ལ་བརྟེན་དགོས་པ་ཞིག་རེད་ཅེས་བརྗོད་ཡོད་པ་སྐོར་ལྷོ་ཀོ་རི་ཡ་གི་དཔོན་རིགས་ཚོ་གིས་བརྗོད་ཡོད་པ་རེད། ད་རེས་ཀྱི་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་ས་ཡི་རྟེན་གཞི་ཁག་མེད་ལུས་བཟོ་རྒྱུ་གི་མཛད་སྒོ་དེའི་ཐོག་ལ་ལྷོ་ཀོ་རི་ཡ་དང་རྒྱ་ནག་ཨ་རི། དབྱིན་ཇི། ཨུ་རུ་སུ་སོགས་ཀྱི་གི་རྒྱལ་ཁབ་ཁག་གི་གསར་འགོད་པ་རྣམས་ཕེབས་ནས་གི་བདེན་དཔང་བྱེད་དགོས་པ་སྐོར་མགྲོན་འབོད་བྱེད་ཀྱི་ཡོད་པ་རེད་ཅེས་བརྗོད་ཡོད་པའི་གི་གནས་ཚུལ་ཐོན་གི། བོད་ཁམས་ལི་ཐང་ཁུལ་དུ་རྒྱ་གར་ནས་ཡོང་བའི་གི་བླ་མ་དགེ་བཤེས་ཚོར་མང་ཚོགས་ལ་ནང་ཆོས་སློབ་སྟོན་བྱེད་བཅུག་གི་མེད་ཟེར་བཀག་སྡོམ་བྱེད་བཞིན་ཡོད་པ་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཟླ་བ་སྒྲོལ་མ་གིས་བལ་ཡུལ་ནས་བཏང་བའི་གི་གནས་ཚུལ་ཞིག་ཉན་རོགས་གོ། དེ་ཡང་ལི་ཐང་ཁུལ་དུ་རྒྱ་གར་ནས་ཡོང་བའི་བླ་མ་དགེ་བཤེས་ཚོར་མང་ཚོགས་ལ་ནང་ཆོས་སློབ་སྟོན་བྱེད་མི་ཆོག་པ་བཟོས་ཡོད་པའི་སྐོར་འབྲེལ་ཡོད་མི་སྣ་ཞིག་གིས་གནས་ཚུལ་འགྲེལ་བརྗོད་གནང་དོན་ལ། ལི་ཐང་ཕྱོགས་ལ་ཡ་དེ་ནི་ད་ལྟ་གོང་དེ་ཨ་ནི་ངས་ཁྱེད་ལ་ཞུས་པ་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། ད་རྒྱ་གར་ནས་མར་ཕེབས་མཁན་གྱི་བླ་མ་དགེ་བཤེས་དེ་ཚོ་གི་དེ་ནི་དགོན་པའི་ནང་ལོགས་ལ་ཡ་ཅིག་ནང་ཆོས་ཀྱི་ཐོག་ལ་ཡ་ཨ་ནི་འགྲེལ་བརྗོད་བྱེད་ཡ་དང་འགྲེལ་བཤད་རྒྱབ་ཆོག་ཡ་ལ་སོགས་པ་ད་དེ་འདྲས་བྱེད་ཆོག་གི་མེད་ཟེར་ཡ་འདྲ་པོ་དང་། དེ་ནས་ཅིག་ད་རྒྱ་ནག་གཞུང་གི་རྩ་ཁྲིམས་ནང་ལོགས་ལ་ཡ་མི་མང་ལ་ཅིག་ཆོས་དད་རང་དབང་ཆ་ཚང་ཞིག་ཡོད་ལབ་ཡོད་རེད། ད་ནི་ཆོས་དད་ཀྱི་རང་དབང་བཙན་འཕྲོག་བྱེད་ཡ་ལ་སོགས་པ། འོ་དེ་ནས་གོང་ས་མཆོག་ལ་དད་པ་བྱེད་མི་ཆོག་པ་དང་། རྒྱ་གར་ནས་ཕེབས་རྒྱུ་གི་བླ་མ་དགེ་བཤེས་ཚོ་ཡིན་ན་ཡང་ཨ་ནི་མང་ཚོགས་ལ་ཆོས་བཤད་ཡ་དང་། དགོན་པའི་ནང་ལོགས་ལ་ཡ་ཨ་ནི་ཅིག་ཆོས་ལྡན་གྱི་ལས་འགུལ་ཨ་ནི་ག་རེ་ཡིན་ན་བརྩམས་ཆོག་གི་མེད་པའི་འོ་དེ་འདྲ་གི་ཅིག། བོད་ནང་ཁམས་ལི་ཐང་ཁུལ་དུ་ནང་དགོན་ཚོའི་ནང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྒྲིག་གཤོམ་དང་བཀའ་སློབ་ལ་སོགས་ལྟ་ཉན་བྱེད་མུས་ཡིན་ཅེས་གུ་ཡངས་ཀྱི་གནང་བ་ཡོད་ཀྱང་། ཉེ་བའི་ཆར་ལི་ཐང་རྫོང་ས་གནས་རྒྱ་ནག་སྲིད་གཞུང་དང་ཐད་ཀར་འབྲེལ་བ་ཡོད་མིན་ལ་མ་ལྟོས་པར། ས་གནས་དཔོན་རིགས་ཁག་ཅིག་གིས་སྔར་དང་མི་འདྲ་ཆོས་ཕྱོགས་ཀྱི་བྱེད་སྒོར་དམ་དྲག་བྱེད་ཤུགས་ཆེ་རུ་བཏང་ཡོད་ལུགས་སྐོར་འགྲེལ་བརྗོད་གནང་སོང་། དུས་ཚོད་དེ་ཁ་ས་ཁ་ཉིན་དེ་འདྲ་རེད་ཤག་སྔོན་མ་ཡིན་ན་ཨ་ནི་ལི་ཐང་གི་མི་མང་རེད། ནང་རེད། ཨ་ནི་སྤྱི་ཁང་རེད། ག་ས་ག་ལ་ཡ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དང་དེ་ཚོ་བཏང་བྱས་པས་ང་ཚོ་འདུག་ནང་ཞིག་བསྡད་རེད་དོ། འོ་དེ་འདྲ་རེད་ཤག་ཁ་ས་ཁ་ཉིན་དུ་བ་ཡང་ལས་བྱེད་ཁ་ཤས་ཀྱིས་འགྲོ་བྱས་འདིར་བྱས་ཤག་རེད། འོ་དེ་འདྲ་ལབ་ཤག་ད་ས་གནས་ཀྱི་ལས་བྱེད་རིམ་པ་ཞིག་ད་ཅི་མང་པོ་ཅིག་ཐོབ་བྱས་ནས། དེ་སྔ་རྒྱ་གར་ནས་ཕེབས་པའི་དགེ་བཤེས་ལྷ་རམས་པ་ཚོས་ལི་ཐང་དགོན་ཆེན་དུ་དགེ་རྒན་སློབ་ཁྲིད་གནང་མི་ཆོག་ཟེར་ཏེ། དགོན་པ་ནས་ཕྱིར་ཕུད་བཏང་ཡོད་ལུགས་དང་། མི་མང་ལ་གསུང་ཆོས་གནང་མི་ཆོག་པར་བཀག་སྡོམ་བྱས་ཡོད་ལུགས་རེད་འགི། དེ་བཞིན་དགུན་ཁའི་དུས་སུ་སློབ་གྲྭ་གུང་སེང་སྐབས་སློབ་ཕྲུག་རྣམས་ལ་ཟུར་དུ་བོད་ཀྱི་བརྡ་སྤྲོད་རིག་གནས་དང་ སྙན་ངག་ལ་སོགས་སློབ་ཁྲིད་བྱེད་བཞིན་ཡོད་རུང་འཇོག་མི་ཆོག་པ་བཟོས་ཡོད་ལས་མ་ཟད། དགོན་པའི་གྲྭ་བཙུན་ཚོ་ལ་ཡང་སློབ་ཁྲིད་བྱེད་མི་ཆོག་པའི་བཀག་སྡོམ་བྱས་ཡོད་ལས་རེད་འདུག་ཨ་ནི་ཡང་རྒྱ་གར་ནས་ཕེབས་མཁན་བླ་མ་དགེ་བཤེས་དེ་ཚོ་གིས་ཅིག་མང་ཚོགས་ནང་ལོགས་ལ་ཡང་ཨ་ནི་ཤེས་ཡོན་གྱི་སློབ་གསོ་སྤྲད་ཡ་དང་། དེ་ག་ནང་བཞིན་ཅིག་སློབ་གཞི་རིམ་གྱི་སློབ་གྲྭ་ཁག་དང་མང་ཚོགས་ནང་ལོགས་ལ་ཡང་ཨ་ནི་ཤེས་ཡོན་གོ་རྟོགས་སྤེལ་ཡ་ལ་སོགས་པ། གཞན་ཡང་ལི་ཐང་ཁུལ་དུ་ས་གནས་རྒྱ་ནག་སྲིད་གཞུང་གིས་ཤིང་ནགས་འདེབས་འཛུགས་ལ་ཁ་གཡར་ཏེ། ཡུལ་མི་ཚོ་ཡིས་རྒྱ་སྒོར་90000་ལས་བརྒལ་བ་སྤྲད་དེ་ཉོས་པའི་ས་ཆ་མང་པོ་ཞིག་ལ་གུན་གསབ་གང་ཡང་མ་སྤྲད་པར་བཙན་པོ་ཡི་ཐོག་གཞུང་བཞེས་བཏང་ཡོད་ལས་དང་། ལི་ཐང་རྟ་རྒྱུག་འགྲན་བསྡུར་བ་རྣམས་ཀྱང་རྫོང་ཉེན་རྟོག་ཚན་པས་དོན་མེད་འཇུ་བཟུང་སྤྲད་དེ་ཉེས་རྡུང་ཚད་མེད་བཏང་བ་མ་ཟད། རྟ་རྒྱུག་གི་འགྲན་བསྡུར་ཡང་བྱེད་མི་ཆོག་པར་བཀག་སྡོམ་བཟོས་ཡོད་ལས་རེད་འདུག་ཨ་ནི་ད་ང་ཚོའི་ལི་ཐང་གི་ས་ཆ་ཙམ་མ་ཡིན་པ་ད་ག་ས་ག་ལ་ཨ་ནི་བོད་པ་ཚོ་ས་ཆ་ཉོས་བཞག་རྒྱུ་དེ་འདྲའི་མང་པོ་ཡོད་ས་རེད་བ། འོ་སྒེར་པ་སོ་སོའི་གི་ད་རྒྱུ་དངོས་ཕངས་མེད་དུ་འགྲོ་སོང་མང་པོ་ཞིག་བཏང་བྱས་ནས་ཨ་ནི་ས་ཆ་ཉོས་བཞག་པ་ད་ས་ཆ་བཙན་འཕྲོག་བྱས་ལ་སོགས་པ་འོ་དེ་འདྲ་བྱས་ནས་དེ་སྒང་ལ་ཨ་ནི་ཁོར་ཡུག་སྲུང་སྐྱོབ་གི་ཤིང་ནགས་འཛུགས་འཛུགས་བྱས་ཡིན་ཟེར་ནས་དེ་འདྲའི་ཁ་གཡོག་བྱས་ནས་ཨ་ནི་ཡར་ཤོར་འགྲོ་ཡ་ལ་སོགས་པ། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་མཁོ་གཏོང་བ་སྒྲོལ་མ་ཡིན། ད་རིང་ང་ཚོ་སྤྱི་ཚོགས་ཀྱི་གནད་དོན་གླེང་མོལ་ཞེས་པའི་གི་ལེ་ཚན་ནང་། ཉེ་ཆར་སྤྱི་ཟླ་5་པ་ཚེས་2་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཟུར་པ་ཁག་ཅིག་ལ་མཇལ་འཕྲད་དང་བཀའ་སློབ་གནང་ཡོད་པ་སྐོར་སངས་རྒྱས་རྡོ་རྗེ་གིས་ཕྱོགས་བསྒྲིགས་བྱས་པ་དེ་ཉན་རོགས་གོ། དེ་རིང་གི་སྤྱི་ཚོགས་ཅན་ལ་ཞེས་པའི་ཆེད་སྒྲིག་ལེ་ཚན་དེ། ཉེ་ཆར་ཕྱི་ལོ་2018་ཕྱི་ཟླ་5་པ་ཚེས་2་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཟུར་པ་ཁག་ཅིག་ལ་མཇལ་ཁ་སྐབས་བཀའ་སློབ་གནང་བའི་ནང་དོན་ཁག་ཅིག་རིམ་པས་ངོ་སྤྲོད་ཞུ་གི་ཡིན། སྐབས་དེའི་མཇལ་ཁ་ཞུ་མཁན་ནང་། བོད་མིའི་སྒྲིག་འཛུགས་ནང་དུས་ཡུན་རིང་པོ་སྲི་ཞུ་བསྒྲུབས་མྱོང་ཡོད་མཁན་བཀའ་བློན་ལས་ཐོག་དང་བཀའ་བློན་ཟུར་པ། དེ་བཞིན་དྲུང་ཆེ་ཆུང་ཟུར་པ་སོགས་གནས་རིམ་འདྲ་མིན་གྱི་ལས་བྱེད་ཟུར་པ་ཁྱོན་མི་གྲངས་60་ལྷག་ཙམ་ཆེད་བཅར་ཞུས་ཡོད་པ་རེད། དེ་ཡང་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཁྱེད་རང་ཚོ་ནི་བོད་ཀྱི་ལོ་རྒྱུས་ནང་དངོས་གནས་དཀའ་ངལ་ཆེན་པོ་ཞིག་འཕྲད་ནས་བོད་མི་རིགས་རིག་གཞུང་དང་བཅས་པ་གནས་དང་མ་གནས་ཀྱི་དུས་ཚོད་ཞིག་ལ་མི་ཚེ་བྱ་བ་ཞིག་རེད། བོད་བསྟན་སྲིད་ཀྱི་ཞབས་འདེགས་སྒྲུབ་པ་ལ་ང་ཚོ་ཡི་མི་རབས་འདིས་གང་ལ་གང་འཚམ་བྱས་ཡོད་པ་རེད། བོད་ཀྱི་བདེན་དོན་འདི་སངས་རྒྱས་ཀྱི་ཆོས་དང་འབྲེལ་བ་ཡོད་པ་ཧ་ཅང་གསལ་པོ་རེད། དེང་སང་བོད་ཀྱི་བདེན་དོན་ལ་འཛམ་གླིང་གི་ཤེས་ཡོན་ཅན་མང་པོས་ཀྱང་དོ་སྣང་བྱེད་བཞིན་ཡོད་པ་དང་། མདོར་ན་ཚན་རིག་པ་མང་པོ་ཞིག་གིས་ཀྱང་དོ་སྣང་བྱེད་བཞིན་ཡོད་སྐོར་འདི་འདྲ་ཞིག་གསུངས་ཡོད། ད་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་ཡ་ཅིག་དངོས་གནས་ཅིག་ད་དཀའ་ངལ་ཆེན་པོ་ཅིག་འཕྲད་ནས་བོད་མི་རིགས་རིག་གཞུང་དང་བཅས་པ་གནས་དང་མ་གནས་ཟེར་དེ་འདྲ་ཞིག་ད་དུས་ཚོད་ལ་ཡ་ང་ཚོ་མི་ཚེ་སྐྱེལ་རེད། ཅིག་བོད་ད་བསྟན་སྲིད་དངོས་གནས་ཅིག་ད་ཞབས་འདེགས་སྒྲུབ་ཡ་ང་ཚོ་མི་རབས་འདི་གིས་གང་ལ་གང་འཚམ་བྱས་ཡོད་རེད། ད་ངས་རྟག་པར་ཟེར་བསྡད་ཀྱི་ཡོད། བོད་ཀྱི་མི་ད་བདེན་དོན་འདི་སངས་རྒྱས་ཀྱི་ཆོས་དང་འབྲེལ་བསྡད་པ་གསལ་པོ་ཞིག་རེད། ད་དེ་རིང་ཁ་སང་བོད་ཀྱི་བདེན་དོན་ལ་ཡ་འཛམ་བུ་གླིང་ཅིག་ཤེས་ཡོན་ཅན་དེ་འདྲ་མང་པོ་ཅིག་གིས་དོ་སྣང་བྱས་བསྡད་ཡ། མདོར་ན་ཚན་རིག་པ་མང་པོ་ཅིག་གིས་དོ་སྣང་བྱས་ཡོང་བསྡད་པ་དེ་ད་བོད་ཀྱི་ཆོས་རྒྱལ་གོང་མ་ཚོའི་ད་བཀའ་དྲིན། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆོས་རྒྱལ་གོང་མ་ཚོ་ཡི་བཀའ་དྲིན་དང་། གཙོ་བོ་མཁན་ཆེན་ཞི་བ་འཚོ། སློབ་དཔོན་ཀ་མ་ལ་ཤཱི་སོགས་ཀྱིས་ང་ཚོ་ལ་དཔལ་ནཱ་ལེནྡྲ་ཡི་ཤེས་ཡོན་གཏིང་ཟབ་པོ་དེ་ང་ཚོ་བོད་པ་ལ་རྩིས་སྤྲོད་གནང་བ་ལྟ་བུ་ཞིག་ཆགས་ཡོད། ཞི་འཚོ་ཡབ་སྲས་ཀྱིས་ང་ཚོ་ལ་རྩིས་སྤྲོད་གནང་ཡོད་པ་དེ་ལ་ང་ཚོས་ཀྱང་བདག་པོ་ཧ་ཅང་ཡག་པོ་རྒྱག་ཡོད་སྐོར་གསུངས་དོན། ཨ་ནི་གཙོ་བོ་མཁན་ཆེན་ཞི་བ་འཚོ། ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ། དེ་ཚོའི་ཐོག་ནས་ད་ང་ཚོ་ལ་ཡ་ཅིག་དཔལ་ནཱ་ལེནྡྲའི་ཅིག་ད་ཤེས་ཡོན་དངོས་གནས་གཏིང་ཟབ་པོ་དེ་ང་ཚོ་བོད་པ་ལ་ཡ་ཧ་ལམ་ད་མི་དེ་མ་སོང་ན་རྩིས་སྤྲོད་གནང་བའི་བཟོ་འདྲ་ཞིག་རེད། ཞི་འཚོ་ཡབ་སྲས་ཀྱིས་ང་ཚོ་རྩིས་སྤྲོད་གནང་བཞག་པ་དེ་ད་ང་ཚོས་བདག་པོ་རྒྱབ་ཡག་དེ་ཧ་ལས་པ་ཞིག་བརྒྱབ་ཡོད་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རིགས་ཀྱི་རིག་གཞུང་ཟེར་དུས་དེང་སང་འཛམ་གླིང་གི་ཚན་རིག་པ་མང་པོ་ཞིག་གིས་ཀྱང་སེམས་ཁམས་རིག་པའི་སྐོར་ལ་རེ་བ་རྒྱག་ས་ཞིག་ཆགས་བསྡད་འདུག་བོད་ཀྱི་བདེན་དོན་དེ་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བ་ཆགས་བསྡད་ཡོད་པ་རེད། ང་རང་ཚོས་བོད་བསྟན་སྲིད་ཀྱི་ཞབས་འདེགས་སྒྲུབ་པ་དེ་ནི་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་སྒྲུབ་པ་ཆགས་ཡོད། དེ་འདྲ་ཡིན་དུས་ང་རང་ཚོ་ཚང་མས་ཚོགས་བསགས་ཡོད་པ་ཞིག་ཆགས་ཡོད་ཅེས་འདི་འདྲ་ཞིག་གསུངས་ཡོད། བྱས་ནས་ད་ང་ཚོ་བོད་མི་རིགས་ཀྱི་རིག་གཞུང་ལབ་དུས་ཟེར་ནས་ད་དེ་རིང་ཁ་སང་དངོས་གནས་ཅིག་འཛམ་བུ་གླིང་འདིའི་སྒང་ལ་ཅིག་ད་ཚན་རིག་པ་མང་པོ་ཅིག་གིས་ཧ་ལམ་ད་སེམས་ཁམས་རིག་པ་དང་དེ་ཚོའི་སྐོར་དེ་རེ་བ་རྒྱག་ས་ཆགས་བསྡད་མཁན་ཅིག་ཆགས་འདུག་བ། ས་དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་བདེན་དོན་འདི་གང་ལྟར་མིན་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་རང་ཚོ་འདི་གི་དུས་ཡུན་འདིའི་རིང་ལ་ཡ་བོད་ཀྱི་ཅིག་མི་བསྟན་སྲིད་ཀྱི་ད་ཞབས་འདེགས་སྒྲུབ་ཡག་འདི་དེ་གང་ལྟར་མིན་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་སྒྲུབ་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚང་མ་ལོ་ཚོགས་བསགས་ཡོད་རེད། ཤེས་སོང་ང་། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་གྱི་ལྗོངས་འདི་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད་ཅེས་ཡོངས་གྲགས་ཀྱིས་བཤད་ཀྱི་ཡོད་པ་རེད། ལོ་རྒྱུས་ཀྱི་ཐོག་ནས་ཀྱང་ཕལ་ཆེར་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་རྣམ་འཕྲུལ་སྣ་ཚོགས་ཀྱི་ཐོག་ནས་བོད་ཀྱི་བསྟན་སྲིད་ཀྱི་འཕྲིན་ལས་བསྐྱངས་པ་ཧ་ཅང་གསལ་པོ་རེད། དེ་འདྲ་ཡིན་དུས་སོ་སོ་ཡི་མི་ཚེ་གང་པོ་བོད་སྤྱི་པའི་དོན་དུ་བཏང་ནས་དཀའ་ལས་བརྒྱབ་པ་དེ་ནི་ སོ་སོ་ཡི་བྱིན་རླབས་ཟེར་ནའང་རེད། ལས་ཀྱི་འབྲེལ་བ་ཟེར་ན་འདྲ། དེ་ལྟ་བུ་ཡི་ཐོག་ནས་འཕགས་པ་སྤྱན་རས་གཟིགས་དང་འབྲེལ་བ་ཐུན་མོང་མ་ཡིན་པ་ཞིག་ཆགས་ཡོད་པ་རེད། ཚེ་རབས་ནས་ཚེ་རབས་སུ་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་འཛིན་རྒྱུ་ནི་ངོས་ཀྱིས་ཐག་བཅད་ནས་བཤད་ཐུབ་ཀྱི་རེད་ཅེས་གསུངས་འདུག་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། གང་ལྟར་མི་ཚེ་འདི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་བོད་ཀྱི་བསྟན་སྲིད་ཀྱི་དོན་དུ། སོ་སོའི་ཧུར་ཐག་གིས་དཀའ་ལས་བརྒྱབ་པ་དེ་ཡི་ལས་ཀྱི་འབྲས་བུ་ནི་ཚེ་རབས་ནས་ཚེ་རབས་སུ་སྡོད་རྒྱུ་ཡིན་སྐོར་འདི་འདྲ་ཞིག་གསུངས་འདུག་ང་རང་ཚོ་ད་བོད་སྤྱི་པའི་དོན་དག་ལ་ཡ་ཅིག་སོ་སོའི་མི་ཚེ་གང་པོ་བོད་སྤྱི་པའི་དོན་དག་ལ་ཡ་བཏང་བྱས་དཀའ་ལས་སྐྱོན་བཞིན་པ་དེ་གིས་ད་སོ་སོའི་བྱིན་རླབས་ཟེར་ནས་མི་འདུག་ལས་ཀྱི་འབྲེལ་བ་ཟེར་ནས་མི་འདུག་དེ་འདྲ་གི་ཐོག་ནས་འཕགས་པ་སྤྱན་རས་གཟིགས་ཀྱི་ད་འབྲེལ་བ་དེ་ཐུན་མོང་མ་ཡིན་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡ་དེ་ཕལ་ཆེར་ངས་ཐག་བཅད་ནས་བཤད་ཐུབ་ཀྱི་རེད། ཤེས་སོང་ང་། གང་ལྟར་མི་ཚེ་འདི་ཞིག་འཕགས་པ་སྤྱན་རས་གཟིགས་ཀྱི་ད་མི་གདུལ་ཞིང་གི་བོད་ཀྱི་བསྟན་སྲིད་ཀྱི་དོན་དག་ལ་ད་སོ་སོས་ཧུར་ཐག་པ་དང་ད་དཀའ་ལས་རྒྱབ་བཞིན་པ་དེ་གི་ལས་ཀྱི་འབྲས་བུ་དེ་ཚེ་རབས་ནས་ཚེ་རབས་བསྡད་ཐུབ་ཡ་དེ་ང་རང་ད་ག་རང་དྲན་གྱི་ཡོད། འཕགས་པ་སྤྱན་རས་གཟིགས་ཐུན་མོང་མ་ཡིན་པ་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། མི་རྒྱ་བོད་པ་མང་པོ་ཅིག་ང་དེ་སྤྱན་རས་གཟིགས་ཀྱི་དཔེ་སྐུ་ཤ་རློན་པ་རེད་ཟེར་གྱི་ཡོད་རེད། དེ་ད་གང་ཤེས། ཨེ་ན་ལྷག་པར་དུ་བོད་ནས་ཡོང་མཁན་ཚོས་དཔེ་རྒྱལ་བ་རིན་པོ་ཆེ་ལུགས་མཐུན་སྤྱན་རས་གཟིགས་གསོན་པའི་བཟོ་ཞིག་བརྩིས་བྱས། སྔོན་མ་མ་གི་མོན་གྷོ་སྐོར་ང་ཚོ་གཞིས་ཆགས་ཐོག་མར་ཚུགས་དུས་ཙ་ནས་དེ་བལ་ཡུལ་ནས་ཅིག་གྲོང་གསེབ་ཁ་ཐུག་དེ་ཚུར་རྒྱ་གར་ལ་འབྱོར། ཨེ་ནི་མ་གི་ཁ་ཐུག་ལ་མ་གི་ཕྱིན་བསྡད་པ་དེ་འདྲ་གི་ང་མ་གི་གཞིས་ཆགས་སླེབས་པའི་ཁ་ཐུག་ལ་ཡ། ཁོང་ཚོ་གྲོང་གསེབ་ཁ་ཤས་ཀྱིས་འུ་ཚོས་སྤྱན་རས་གཟིགས་གོམ་པ་བསྐྱོན་ནས་ཕེབས་ཀྱི་འདུག་སྤྱན་རས་གཟིགས་ཟེར་ཚེ་ཅིག་མཆོད་གཤོམ་ནང་ལ་དཔེ་འདུག་སེ་བཞུགས་བཞུགས་མཁན་ཅིག་བསམ་བློ་འཁོར་བསྡད་ཀྱི་ཡོད་རེད་པ། ད་དེ་རེད་ཟེར་གྱི་ཡོད་རེད། ད་གང་ལྟར་སྤྱན་རས་གཟིགས་ཡིན་མིན་ད་གང་ཤེས་འདི་གང་ལྟར་མིན་འཕགས་པ་སྤྱན་རས་གཟིགས་དང་འབྲེལ་བ་ད་ཞེ་དྲག་ཤུགས་ཆེན་པོ་ཡོད་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་དང་ཆོས་རྒྱལ་སྲོང་བཙན་སྒམ་པོ། ལྷག་པར་དུ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ནས་གང་ཉིད་དང་དམིགས་བསལ་གྱི་འབྲེལ་བ་ཡོད་པ་ཞིག་ཚོར་གྱི་འདུག་སྐོར་འདི་འདྲ་ཞིག་གསུངས་འདུག་དེ་ནས་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་རེད། ལྷག་པར་ཁྲི་སྲོང་ལྡེ་བཙན་ཁ་ཐུག་ནས་ང་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཅིག་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ཡོང་གི། ལོ་རྒྱུས་ཅིག་ང་དེ་ཡི་གེ་ཨ་འདྲ་ཚོར་བའི་མ་ཡི་གེ་ཅིག་སླེབས་བྱས། དེ་དུས་ཞེ་པོ་ཅིག་ཚོར་བ་ཤུགས་ཆེན་པོ་ཞེ་པོ་བྱུང་། སློབ་དཔོན་རིན་པོ་ཆེ་བྱས། ཨེ་ནི་ཁྲི་སྲོང་ལྡེ་བཙན་བྱས། ཨེ་ནི་མཁན་ཆེན་བོ་དྷི་ས་ཏྭ་བྱས། མཁན་སློབ་ཆོས་གསུམ་གྱི་འབྲེལ་བ་དེ་ཐུན་མོང་མ་ཡིན་པ་ཅིག་ཡོད་བསྡད་པ་ཅིག་དང་། ང་རང་དེ་དུས་ཚོར་བ་ཞེ་པོ་ཤུགས་ཆེན་པོ་བྱུང་། ང་མིག་ཆུ་ཞེ་པོ་ཤོར་སོང་དུས། བྱས་དེའི་གཞུག་གུ་ཕལ་ཆེར་ཟམ་གདོང་རིན་པོ་ཆེ་ཡོང་བ་ཡོད། ཨེ་འདི་ནས་ཨ་འདྲ་འདི་སྲིད་སྐྱོང་ཡོད་རེད། ཨེ་ཕལ་ཆེར་ཚོགས་གཙོ་ཡོང་བ་ཡོད། དེའི་གཞུག་དེ་སྐད་ཆ་བྱུང་ད། ཅིག་ང་དང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། མཁན་སློབ་ཆོས་གསུམ་བྱས། ཁྲི་སྲོང་ལྡེ་བཙན་བྱས་ནི་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཅིག་ཕལ་ཆེར་དེ་ཚོར་གྱི་འདུག་ཟེར། དེ་འདྲ་ཡིན་དུས་ད་ང་དང་མཉམ་དུ་ལས་ཀ་བྱེད་མཁན་ཚོས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། མཁན་སློབ་ཆོས་གསུམ་ལ་འབྲེལ་བ་ཡོད་བསྡད་པ་ཕལ་ཆེར་ཆགས་བསྡད་ཡོད་རེད། ཟེར། དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོག་དུས་དུས་ངས་དུས་ལབ་རྒྱུ་འདུག་ད་གང་ལྟར་མི་ཚེ་གཅིག་གི་གནས་ཚུལ་མ་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མཁན་སློབ་ཆོས་གསུམ་ཡོད་པའི་ཁ་ཐུག་ནས་བྱས་མ་ད་ལས་ཀྱི་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཡོད་རེད་ཟེར་དུས་དུས་དུས་ཞུ་རྒྱུ་བྱུང་། ཟེར། ད་དེ་རིང་དེ་ཁྱེད་རང་ཚོ་དེ་རིང་ང་དེ་ལབ་སྙིང་འདོད་བྱུང་། དེ་བཞིན་༸གོང་ས་མཆོག་གིས་ངོས་དང་མཉམ་དུ་བོད་སྤྱི་པའི་དོན་དུ་དཀའ་ལས་བརྒྱབ་ནས་བོད་མི་རིགས་ཆགས་འཇིག་གི་དུས་ཡུན་འདིའི་རིང་ལ་དཀའ་ལས་མཉམ་དུ་བརྒྱབ་པ་ཚོ་མཁན་སློབ་ཆོས་གསུམ་གྱི་སྐོར་ནས་འབྲེལ་བ་ཡོད་པ་ཞིག་དང་། དེ་སྔ་ནས་འབྲེལ་བ་བྱུང་བ་རེད་ལ། མ་འོངས་པ་ཡིན་ན་ཡང་ཚེ་རབས་ནས་ཚེ་རབས་སུ་ཁྱེད་རང་ཚོ་མང་ཆེ་བ་མ་འོངས་པའི་སྐྱེ་བ་དེ་ཡང་ཕལ་ཆེར་བོད་ལ་སྐྱེ་སྲིད་སྐོར་དང་། ང་ཚོ་མཉམ་དུ་ཐུག་ནས་སྡུག་སྐད་རྒྱག་གི་རྒྱག་གི་མི་ཚེ་བསྐྱལ་བ་རེད། མ་འོངས་པ་ལ་ཡང་འདི་འདྲ་བྱས་ནས་འགྲོ་གི་རེད་ཅེས་གསུངས་ཡོད། བོད་མི་རྣམས་ཐོག་མར་བཙན་བྱོལ་དུ་འབྱོར་སྐབས་སུ་ངོ་ཤེས་པ་རྣམས་དང་ས་མ་གཏོགས་མེད་པའི་གནས་སྟངས་ཤིག་གི་འོག་ནས། གནམ་གཤིས་དང་འཚོ་བའི་མཐུན་རྐྱེན་སོགས་ཀྱི་རྐྱེན་པས། སྐབས་དེའི་དུས་ཀྱི་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་མཁན་མི་རབས་རྒན་པ་ཚོ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཡོད་ཀྱང་། གཙོ་བོ་༸གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་དང་། མི་རབས་རྒན་པ་དེ་ཚོ་ཡི་ལྷག་བསམ་དང་སྙིང་སྟོབས་ལ་བརྟེན་ནས། བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པ་ཚད་ལྡན་གསར་འཛུགས་ཐུབ་པ་བྱུང་ཡོད་པས་མ་ཚད། བཙན་བྱོལ་བོད་མི་ཡི་བཅའ་ཁྲིམས་རིན་པོ་ཆེ་གཏན་ལ་ཕབ་པ་སོགས། ད་ལྟའི་ཆར་བཙན་བྱོལ་བོད་མི་རྣམས་མང་གཙོ་ཡི་སྒྲིག་འཛུགས་ཚད་ལྡན་ཞིག་གི་ལམ་དུ་ཞུགས་ཐུབ་པ་བྱུང་ཡོད། དེ་རིང་གི་ཆེད་སྒྲིག་ལེ་ཚན་འདི་ངོ་སྤྲོད་ཞུས་ཟིན་པ་ཡིན། ཆེད་སྒྲིག་ལེ་ཚན་འདི་གསན་པར་བཀའ་དྲིན་ཆེ། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་གི་ལེ་ཚན་དུ་ཧོར་གཙང་འཇིགས་མེད་ཀྱིས་ཕྱོགས་སྒྲིག་བྱས་པ་དེ་ཉན་རོགས། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་། སྤྱི་ལོ་2017ལོའི་ཟླ་བ་12པའི་ཚེས་4ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། བོད་ནས་རྒྱ་གར་དུ་འབྱོར་བའི་བོད་མི་ཁག་ཅིག་ལ་མཇལ་འཕྲད་དང་། བླང་དོར་ལམ་སྟོན་གྱི་བཀའ་སློབ་གནང་འདུག་པའི་ཚན་པ་བདུན་པ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཁག་གི་ལྟ་བའི་འཁྱེར་ཕྱོགས་དང་། མཐོང་བ་བརྒྱུད་པའི་ཕྱག་ལེན་མན་ངག་ཏུ་གྲགས་པ་རྣམས་ལ་འདྲ་ས་དང་མི་འདྲ་ས་མང་པོ་ཞིག་ཡོད་པའི་དབང་གིས། བཤད་སྒྲུབ་གཉིས་ལས་གང་ཞིག་གཙོ་བོར་འཛིན་དགོས་མིན་སོགས་ལ་བཞེད་ཚུལ་དང་དགོངས་ཚུལ་མི་འདྲ་བ་སྣ་ཚོགས་ཤིག་བྱུང་དང་འབྱུང་བཞིན་ཡོད་ན་ཡང་། བསྟན་པ་སྤྱིའི་གནས་བབ་ལ་གོ་བ་ཧྲིལ་གྱིས་བླངས་པའི་དབང་དུ་བྱས་ན། རྒྱལ་བའི་གསུང་རབ་ལ་ཐོས་པ་དང་བསམ་པ། སྒོམ་པ་བཅས་རིམ་པ་དེ་དག་ཡ་མ་བྲལ་བ་བྱེད་དགོས་པ་དེར་སུས་ཀྱང་གཡོལ་ཐབས་བྱེད་མི་ཐུབ་པས། རྟོགས་ལྡན་དང་གྲུབ་ཆེན་དུ་འབོད་པ་རེ་ཟུང་གི་གསུང་ཐལ་ཤོར་བ་ལྟ་བུའི་ཚིག་དོན་ཡ་མཚན་པ་དུ་མ་འབྱུང་བ་དེ་ཚོར་རྨང་གཞིར་བཞག་སྟེ། བསྟན་པ་སྤྱིའི་གནས་བབ་ལ་སྤྱི་སྡོམ་བརྒྱབ་ན། ཁེ་ཉེན་ཆེན་པོ་འབྱུང་རྒྱུ་ཡིན་པ་དང་། བོད་མི་རྣམས་ལ་མཐོང་ཕྱོགས་བདེ་བོ་ཡོང་གི་ཡོད་པ་དང་ཡིད་ལ་འཐད་པ། ལས་རོགས་ཕན་ཚུན་གྱི་བར་ལ་གཞོགས་འདེགས་བྱེད་རེས་དང་། ནད་གཅོང་ཉམ་ཐག་དང་། ལོ་ལོན་རྒས་འཁོགས་སོགས་ལ་ཁ་ཞེ་གཉིས་མེད་ཀྱིས་རོགས་སྐྱོར་བྱེད་པ་སོགས་ལ་བརྟེན་ནས། འགྲེལ་བཤད་བྱེད་མཁན་གྱི་མི་རིགས་གཞན་པ་མང་པོ་ཞིག་བོད་མི་ལ་སྨོན་པ་ཤོར་བའི་གནས་ཚུལ་མང་པོ་ཞིག་འབྱུང་གི་ཡོད་པ་ནི། ཉི་མ་རེ་རེར་མཐོང་ཆོས་སུ་ཡོད་པ་ཞིག་ཡིན། ཨོ་དེ་འདྲས་རེད། ད་དེ་འདྲས་ཡིན་དུས་གང་ལྟར་སངས་རྒྱས་པའི་ཆོས་ཟེར་ཡ་དེ་སྐྱེས་བུ་སུས་རྩ་ཆེན་པོ་རེད་ཟེར་གཡུག་མ་བཞག་བྱས་བསླབ་དགོས་རེད། ཤེས་སོང་། བསླབ་ནས་ཤེས་པ་བྱ་དགོས་རེད། ཤེས་སོང་། གོང་ས་ལྔ་པ་ཆེན་པོའི་རྣམ་ཐར་ནང་ལ་གསུངས་ཡོད་རེད། གོང་ས་ལྔ་པ་ཆེན་པོ་རང་གིས་ཅིག་ཆོས་རྟོགས་ཆོས་མཁྱེན་པ་འདི་དེ་བསླབ་ནས་ཤེས་བྱུང་ཟེར། བླ་མ་སྐྱེས་བུ་དམ་པ་རེད། མ་བསླབ་པར་ཤེས་པ་རེད་ཟེར་དེ་འདི་རྒྱལ་བ་ལྔ་པས་ཟུར་གསུང་གནང་གི་ཡོད་རེད། བསླབ་ནས་ཤེས་པ་ཡིན་ཟེར་གསུང་གི་འདུག་བ། ས་དེ་འདྲ་ཡིན་དུས་ང་རང་ཚོས་དེ་དེ་བཞིན་བྱས་ནས་ནང་པའི་ཆོས་ད་ཆོས་ཟེར་དུས་ཁག་པོ་ཞེ་དྲག་རེད་ཟེར་ནས་གཡུག་མ་བཞག་བྱས་ག་ཚོད་ཐུབ་ཐུབ་སློབ་སྦྱོང་བྱས། ཨ་ནི་ང་རང་ཚོ་འཕྲལ་དུ་བས་ན་ལག་ལེན་བཀལ་བ་ཆ་བཞག་ན། ཁྱེད་ཀྱི་བློ་ལྡོག་རྣམ་བཞིའི་གཞུང་འདི་ཚོའི་གྲས་ཡག་པོ་ཞེ་དྲག་ཡོད་རེད། ཨ་ནི། དགེ་ལུགས་ཆ་བཞག་ན་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ཡག་པོ་ཞེ་དྲག་ཡོད་རེད། ད་འདི་གི་གཞུང་གི་ཁོག་ཕུབ་ཡག་དང་ཅིག་ཨ་ནི་བྱང་ཆུབ་གཞུང་གི་ཁོག་ཕུབ་ཡག་དེ་ཚོའི་གྲས་ཕར་ཕྱིན་གྱི་གཞུང་དང་དབུ་མའི་གཞུང་འདི་ཞེ་པོ་ཅིག་གལ་ཆེན་པོ་རེད། ཤེས་སོང་ང་། དེའི་བར་དཔྱད་པ་བྱེད་ཡག་གི་དེ་ལག་ཆ་དང་མ་སོང་ནས་དེ་ཚད་མའི་གཞུང་ཆགས་བསྡད་ཡོད་རེད། ཤེས་སོང་ང་། ང་ཚོ་དང་པོ་ནས་བློ་རིག་བསླབ་ཡག་དང་རྟགས་རིགས་བསླབ་ཡག་ཟེར་ནས་ང་ཚོ་བློ་རྟགས་བསླབ་ཡག་དེ་ཡིན་དེ་གི་ག་ད། བློ་རིག་དེ་གི་སེམས་ཁམས་རིག་པ་ཡིན་དེ་ཞིག་བཤད། རྟགས་རིགས་དེ་གི་རིགས་པའི་དཔྱད་པ་ཞིག་དང་དེ་གསུངས་ཡོང་འདུག་བ། ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཤེས་སོང་ང་། དེ་ང་ཚོ་མཚན་ཉིད་པ་གཅིག་པོ་གིས་ཤེས་ནས་འགྲིག་ཡག་ཅིག་མ་རེད། སངས་རྒྱས་པའི་ཆོས་ལ་དད་པ་ཡོད་མཁན་ཚང་མ་ལོག་དེའི་ཐོག་ལ་དོ་སྣང་བྱ་དགོས་རེད། བསླབ་དགོས་རེད། ཤེས་སོང་ང་། སྔ་མོ་བོད་ལ་ཡ་བཙུན་མའི་དགེ་བཤེས་ཡོད་མ་རེད། ད་ངས་རྒྱ་གར་སླེབས་ནས་བཙུན་མ་ཚོས་དཔེ་ཆ་ལྟ་དགོས་རེད་ཟེར་ན་ད་བཙུན་མའི་དགེ་བཤེས་ཐོན་བསྡད་ཡོད་རེད། དགེ་བཤེས་མ་ཐོན་བསྡད་ཡོད་རེད། ད་ད་ག་ནང་བཞིན་ཁྱེད་རང་ཚོ་ཁྱིམ་པ་ཕོ་མོ་ཚོ་ནང་ལོགས་ལ་ཡིན་ནའི་དཔེ་ཆ་སློབ་སྦྱོང་བྱས་ནས་རིམ་པས་རིམ་པས་ཀྱིས་ཨ་ནི་ཁྱིམ་པའི་དགེ་བཤེས་ཐོན་ཐུབ་པ་བྱུང་ན་དཔེ་ཡག་པོ་ཡོང་གི་རེད། ཤེས་སོང་ང་། ཤེས་སོང་ང་། ཆོས་ལབ་དུས་སློབ་སྦྱོང་བྱེད་ཡག་བསམ་བློ་བཏང་དགོས་རེད་མ་གཏོགས་སྐྱོ་སེ་སེ་ལབ་དུས་གཅིག་པོ་ལ་ཆོག་ཤེས་མ་བྱེད་པ་བྱས། ཤེས་སོང་ང་། ད་ཕྱིན་ཞུ་གི་དེ་འདི་གཟུངས་སྔགས་ཁ་ཤས་ཤིག་ངས་འདོན་ལུང་བྱས། མ་གཞི་ཁྱེད་རང་ཚོ་ཁ་ཤས་རྡོ་རྗེ་གདན་ལ་ཡོང་ངེས་རེད་པ། རྡོ་རྗེ་གདན་ལ་ཡོང་ཐུབ་མཁན་ཚོ་ལག་པ་རྐྱོང་དང་། ངོ་ད་འགྲིག་ཤག་ཡ། ད་ཨེ་ནི་མི་རྒན་ང་ཚོ་ལྷོད་ལྷོད་ཅིག་ཐུག་ཐུབ་ཀྱི་རེད། ཨེ་ཡང་གལ་སྲིད་རྡོ་རྗེ་གདན་ལ་ཡོང་མ་ཐུབ་པ་བྱས་ཁྱེད་རང་ཚོ་ཕར་མགྱོགས་པོ་ལོག་དགོས་མཁན་དེ་ཡོད་པ་ཡིན་ནའི་ངས་འདི་ཆོས་སྐལ་རེད་བོ། ཨེ་ནི་འདོན་ལུང་ཁ་ཤས་བྱས་ཀྱི། ཐོག་མར་ངས་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱི་མཚན་སྔགས་ཡིན་ད། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ཨེ་ནི་རྗེས་ཟློས་བྱ། ཨོཾ་མུ་ནེ་མུ་ནེ། མ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་མུ་ནེ་སྭཱ་ཧཱ། དེ་ནས་ཨེ་ནི་འཕགས་པ་སྤྱན་རས་གཟིགས་དང་ཨེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་དེ་ཨེ་ནི་མཁྱེན་བརྩེ་ཤེས་རབ་དང་ཨེ་ནི་ཐབས་བྱང་ཆུབ་སེམས་དང་ཨེ་ནི་ཤེས་རབ་སྟོང་ཉིད་རྟོགས་པའི་ལྟ་བ་བྱས་ནས་དེ་གཉིས་པོ་དེ་གི་ཐོག་ནས་ཨེ་ནི་སྒྲུབ་དགོས་ཡག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྙིང་རྗེ་ལྷ་མཆོག་འཕགས་མཆོག་སྤྱན་རས་གཟིགས་ཨེ་ནི་དེ་ཨེ་ནི་རྗེས་ཟློས་བྱེད་ཨ། སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དུས་ཚོད་དང་ཡིག་ཆ་གྲ་འགྲིག་མིན་སོགས་ཀྱི་དཀའ་ངལ་འབྱུང་སྲིད་པ་ལ་དམིགས་ནས། བོད་ནས་གསར་དུ་མཇལ་བཅར་ཞུ་བ་རྣམས་ལ་ཆེད་མངགས་ཀྱིས་དགོས་ཆས་ཁག་ཅིག་གི་ལྗགས་ལུང་སྩལ་བ་ནི། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་དེ་ཉིད་ཡིན་པས། དེ་ཉིད་ཀྱི་མཚན་སྔགས་དང་། སངས་རྒྱས་བཅོམ་ལྡན་འདས་རྣམས་སངས་རྒྱས་པའི་རྒྱུ་ཚོགས་གལ་འགངས་ཆེ་ཤོས་དེ་ནི། མཁའ་ཁྱབ་ཀྱི་སེམས་ཅན་རྣམས་ལ་སྙིང་རྗེ་ཆེན་པོ་བསྒོམས་པའི་སྟོབས་ཀྱིས་བྱུང་བ་ཡིན་པས། སྙིང་རྗེའི་ལྷ་མཆོག་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་གཟུངས་སྔགས་དང་། མ་རྒན་སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེའི་གཞན་དབང་དུ་གྱུར་པ་ཡོད་ན་ཡང་། ཐབས་ཤེས་ཟུང་འཇུག་ལ་རག་ལས་པའི་དབང་གིས། ཕྲིན་ལས་ལྷུན་གྱིས་འགྲུབ་པའི་ལྷ་སྟེ། རྗེ་བཙུན་འཕགས་མ་སྒྲོལ་མའི་གཟུངས་སྔགས་སོགས་ཀྱི་ལྗགས་ལུང་བཀའ་དྲིན་སྩལ་བ་དང་། དོན་གྱི་གནད་འགག་འདི་དག་གོ་བའི་སྒོ་ནས་བསམ་བློ་གཏོང་བཞིན། སངས་རྒྱས་ཆོས་ཚོགས་མ་སོགས་སྐྱབས་འགྲོ་བཞི་སྐོར་རེ་འདོན་ཐུབ་ན། ས་ཆོད་ཆེན་པོ་འབྱུང་རྒྱུ་ཡིན་པ་སོགས་སྐུ་དངོས་ཀྱི་ཉམས་མྱོང་ཚད་མ་དང་སྦྱར་བའི་ལམ་སྟོན་གསལ་བོར་མཛད་ཡོད། སྐྱོན་གྱིས་མ་གོས་ཀུན་ཏུ་དགའ་བ་མཛོད། རྒྱལ་བ་ལ་ཡང་སྐྱོན་ཡོད་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོ་ཡ། ད་འདི་ནས་དེ་འདྲའི་གི་ད་སྙིང་རྗེ་ཆེན་པོ་དང་ཨ་ནི་འགྲོ་བ་མཐའ་དག་ལ་དམིགས་ནས་འགྲོ་བ་མཐའ་དག་སངས་རྒྱས་ཀྱི་ས་ལ་འགོད་སྙམ་པའི་དེ་འདྲའི་གི་འདུན་པ་གཉིས་ལྡན་གྱི་བྱང་ཆུབ་སེམས་སྐྱེ་ཡག་ལ་ཡ་ཨ་ནི་སྟོང་ཉིད་ཀྱི་ལྟ་བ་དེ་མེད་ཐབས་མེད་པ་རེད། ས་དེ་འདྲ་ཡིན་དུས་ཙ་ནས་ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་འཕེལ་ཡག་ལ་འཕགས་པ་འཇམ་དཔལ་ཤེས་རབ་ཀྱི་ལྷ་རྗེ་བཙུན་འཇམ་དཔལ་དབྱངས་ཐུན་མོང་མ་ཡིན་པ་རེད། བྱས་ཙང་རྗེ་བཙུན་འཇམ་དཔལ་དབྱངས་ཀྱི་གཟུངས་སྔགས་འདི་རྗེས་ཟློས་བྱེད་ཨ། ཞི་ནུས་ཤུགས་འཆང་བ་པོ། ཤེས་རབ་སྒྲོན་མེ་ལྷ། ཡིད་འཛིན་གཉིས་མེད་གཟུགས། འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ། ཨོཾ་ཨ་ར་པ་ཙ་ན་དྷེ། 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 འོ་ད་དེ་འདྲ། ད་འདི་ནས་ཐབས་ཤེས་དེ་ཟུང་དུ་འབྲེལ་ཡག་ཟེར་མཁན་དེ་ཨེ་ད་འཕགས་མ་སྒྲོལ་མ་འཕྲིན་ལས་ཀྱི་ལྷ་རེད། འཕྲིན་ལས་ཡོང་ཡག་ཟེར་མཁན་དེ་འཕྲིན་ལས་འབད་མེད་ལྷུན་གྲུབ་ཡོང་ཡག་དེ་ཐབས་ཤེས་དེ་ཟུང་འཇུག་ཐོག་ནས་ཡོང་དགོས་ཡག་རེད། དེ་འདྲ་ཡིན་དུས་འཕགས་མ་སྒྲོལ་མ་འཕྲིན་ལས་ཀྱི་ལྷ། ཨེ་ནི་འཁོར་བ་སྒྲོལ་དང་རབ་མ་ཏུ་བ་ན་ཡོད་ཉོན་ཏུ་ན་ནོ་སྒྲོལ་མ་མྱུར་ལ་ཕྱག་འཚལ་ལོ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 འོ་ད་ད་ག་ཡིན། ད་བྱས་ན་ཨེ་ནི་རྒྱུན་དུ་ཡིན་ན་སངས་རྒྱས་ཆོས་ཚོགས་མ་ཡག་པོ་བསམ་བློ་བཏང་ཤེས་སོང་ཨ། སངས་རྒྱས་ཆོས་ཚོགས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དེ་གི་སྐྱབས་འགྲོ་རེད། བྱང་ཆུབ་བར་དུ་ཟེར་དུས་ཙ་ནས་སྐྱབས་འགྲོ་ཐུན་མོང་མ་ཡིན་པ། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་སྐྱབས་སུ་འགྲོ་ཡག་གི་སྐྱབས་འགྲོ་བྱས་ནས་འདི་བཤད་པ་རེད། དེ་ནས་བདག་གིས་སྦྱིན་སོགས་བགྱིས་པའི་ཨེ་ནི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དེ་གི་སེམས་བསྐྱེད་རེད། ས་དེ་སྐྱབས་འགྲོ་དང་སེམས་བསྐྱེད་དེ་ཡག་པོ་ཅིག་ཤེས་པ་བྱས། འདིའི་ཐོག་ནས་བསམ་བློའི་ནང་ལ་ཡ་སྐྱབས་འགྲོ་དང་སེམས་བསྐྱེད་ཀྱི་ཚོར་བ་རུ་ཆ་ཚང་ཡོད་པ་ཅིག་གི་ཐོག་ནས་ཨེ་ནི་སངས་རྒྱས་ཆོས་ཚོགས་མ་འདོན་གྱི་ཡིན་ན་ཡག་པོ་ཆགས་ཡོང་གི་རེད། ཤེས་སོང་ཨ། འདུག་བྱས་ཨ། བྱས་ད་ཡིན། བཀྲ་ཤིས་བདེ་ལེགས། ཁྱེད་རང་ཚོ་རྡོ་རྗེ་གདན་ལ་ཡོང་གི་མི་གི་ཐུག་ཆོག་གི་རེད། ཁྱེད་རང་ཚོ་ཕ་ཡུལ་ལ་ཕར་ཛ་དྲག་བྱས་ནས་ལོག་འགྲོ་མཁན་ཚོ་ཨེ་ནི་བློ་བདེ་པོ་བྱས་ལོག་རྒྱུགས་ཨ། ཤེས་སོང་ཨ། ཡ། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་གཙོ་སྐྱོང་པ་ང་བློ་བཟང་ཆོས་འཕེལ་ཡིན། ཨ་ནི་རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ།